ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་ཕོག་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ཁ་སང་དེ་རིང་ཉིན་ལ་དམིགས་བསལ་གྱི་འཛམ་བུ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་བཞིན་པ་དེ་ཅི་རེད་ཟེར་དུས་ཙམ་པ། ད་ཨི་རན་གྱིས་ཨ་མི་རི་ཀ་གི་དམག་གི་ལྟེ་གནས་འགའ་ལ་ད་དམིགས་བསལ་གྱི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་ནི་རེད། དེ་ཙམ་པ་ནི་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་ངས་མདོ་ཙམ་ཅིག་མར་ཞུ་རྒྱུ་ཡིན། ད་ཤེས་པའི་ཆ་ནས་རྣམ་པ་ཚོ་གི་མཁྱེན་གསལ་དང་ཨི་ཟི་རལ་དང་ཨི་རན་གཉིས་ཀྱི་དམག་འཁྲུག་དོན་རྐྱེན་དེ་དང་འབྲེལ་བའི་ཐོག་ནས་དེ་ནས་ཨ་མི་རི་ཀ་གིས་ད་ཕྱི་ཟླ་6་པའི་གི་ཚེས་པ་22་ཉིན་མོ་དེ་ལ་དངོས་སུ་ཨི་རན་ནང་ལོགས་ལ་ཡོད་པའི་གི་ད་རྡུལ་ཕྲན་གྱི་ས་ཚིགས་ཟེར་ན་རེད། ལྟེ་གནས་ཁག་གསུམ་འདྲ་ཅིག་ལ་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་པ་རེད། དེ་ཙམ་པ་ད་དེ་གི་རྗེས་ལ། དེ་ནས་ཨི་རན་གྱིས་སྔ་ཕྱི་བར་གསུམ་དུ་ཨ་མི་རི་ཀ་ལ་དགྲ་ཤ་ལེན་རྒྱུ་ཡིན་པའི་གི་དེ་འདྲ་གི་ཉེན་བརྡ་ཤུགས་ཆེན་པོ་ཅིག་གཏོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ནས་ཁ་སང་ཁ་ཉིན་མོ་དེ་འདྲ་གི་གནས་ཚུལ་ལ་བལྟ་བ་ཡིན་ན། ད་ཨི་རན་གྱིས་ཨ་མི་རི་ཀ་ལ་དགྲ་ཤ་ལེན་རྒྱུ་དེ་ཨ་ནི་ཅིག་གཙོ་བོ་དེ། ད་དྲག་པོ་གི་ཐོག་ནས་མ་ཡིན་པ་འཇམ་པོ་གི་ཐོག་ནས་ཨ་ནི་ཅིག་དགྲ་ཤ་ལེན་རྒྱུ་ཡིན་པ་ལ། ཨ་ནི་འཛམ་བུ་གླིང་གི་གནས་ཚུལ་ཁག་ནང་ལོགས་ཤུགས་ཆེན་པོ་ཐོན་བསྡད་པ་དེ་ག་རེ་རེད་ཟེར་དུས་ཙམ་པ། ད་ལྟ་ཨི་རན་གྱི་དམིགས་བསལ་གྱི་ད་སྟངས་འཛིན་འོག་ལ་ཡོད་པའི་གི་འཛམ་བུ་གླིང་གི་སྣུམ་དང་དེ་འདྲའི་ཕར་ཚུར་དབོར་འདྲེན་བྱེད་ས་གི་ཆུ་ཤུར་ཧོར་མུ་ཛི་ལབ་ཡ་དེ་ཨ་ནི་བཀག་འགོག་བྱས་ནས། ད་འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་ཨ་མི་རི་ཀ་གཙོས་པའི་གི་རྒྱལ་ཁབ་གཞན་པ་དེ་ཚོ་ལ་སྣུམ་གཏོང་མི་གཏོང་རྒྱུ། ད་དེ་འདྲ་གི་ཐོག་ནས་དགྲ་ལན་ལེན་རྒྱུ་ཡིན་པའི་གི་གནས་ཚུལ་དེ་ཐོན་ནས། ད་དེ་བཀག་སོང་བ་ཡིན་ན་འཛམ་བུ་གླིང་སྤྱི་ཡོངས་ཧ་ཅང་གི་དོ་ཕོག་ཆེན་པོ་ཅིག་འགྲོ་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་འདྲ་གི་གནས་ཚུལ་ཐོན་པ་མ་ཟད་པའི་གི་ཕྱི་ཟླ་6་པའི་ཚེས་པ་22་ཉིན་མོ་དེ་ལ་ཨི་རན་གྱི་གྲོས་ཚོགས་ནང་ལོགས་ནས་ཨ་ནི་ད་ལྟ་གི་ཆུ་ཡུར་དེ་བཀབ་རྒྱུ་ལ་ད་ཅིག་དམིགས་བསལ་གྱི་མང་མོས་ཀྱི་རྒྱབ་ཤ་ཟེར་ན་རེད། ཡང་ན་མང་མོས་ཀྱི་འོས་ཐོབ་ནས་ཨ་ནི་དེའི་མཐའ་མ་དེ་ད་ཨི་རན་གྱི་དམིགས་བསལ་གྱི་བདེ་འཇགས་ལྷན་ཚོགས་ཟེར་ཡ་ཅིག་ཡོད་རེད་པ། རྒྱལ་ཡོངས་བདེ་འཇགས་ལྷན་ཚོགས། National Security Council ལབ་ཡ་དེའི་གི་མཐའ་མ་གི་ཐག་གཅོད་བྱེད་ཡ་དེ་མ་གཏོགས་ཨ་ནི་ཨི་རན་གྱི་གྲོས་ཚོགས་ནང་ལ་ཐག་གཅོད་ཟིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ད་དངོས་སུ་ཨི་རན་གྱིས་ཨ་མི་རི་ཀ་ལ་དགྲ་ལན་ལེན་རྒྱུ་ལག་བསྟར་བྱེད་རྒྱུ་དེ། ཨ་ནི་ད་འཇམ་པོའི་གི་སྟོབས་ཤུགས། Soft Power ལབ་ཡ། ད་དམིགས་བསལ་གྱི་སྲིད་དོན་གྱི་ཐ་སྙད་བེད་སྤྱོད་གཏོང་ན་འདི་གི་ཐོག་ནས་རེད་པ་རེད་མ་རེད་ཟེར་ཡོང་དུས་ཙམ་པ། དངོས་སུ་ལག་བསྟར་བྱེད་ཡོང་དུས་དེའི་གི་ཐོག་ལ་རེད་མེད་པ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། ད་མེད་པ་དེ་ཅི་རེད་ཟེར་དུས་ཙམ་པ། ཕྱི་ཟླ་6་པའི་གི་ཚེས་པ་23་ཉིན་མོ་ཁ་སང་རེད་པ། ཁ་སང་དེ་ལ་ཨི་རན་གྱིས་ད་ལྟ་ཕི་ནང་ནས་ཁ་ཁྲ་རྒྱལ་ཁབ་ཟེར་རྒྱལ་ཁབ་ཆུང་ཆུང་ཅིག་ཡོད་ར། དེའི་ནང་ལོགས་ལ་ཡོད་པའི་གི་ཨ་མི་རི་ཀ་གི་དམག་གི་ལྟེ་གནས་དེ་འདྲ་ལ་ཨ་ནི་དངོས་སུ་ད་འབར་མདེལ་གྱི་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ནི་ཙམ་པ་ཨི་རན་གྱིས་དེ་སྔོན་ཁོ་རང་ཚོ་གིས་ད་ཨ་མི་རི་ཀ་ལ་དགྲ་ཤ་ལེན་རྒྱུ་དེ་འཇམ་པོའི་གི་སྟོབས་ཤུགས་གི་ཐོག་ནས་ཡིན་རྒྱུ་ལ་གནས་ཚུལ་ཐོན་བསྡད་པ་རེད་དེ། ཡིན་པ་ཡིན་ནའི་དངོས་སུ་ལག་བསྟར་གྱི་ཐོག་ནས་ཡིན་ན་ཨི་རན་གྱིས་ཨ་མི་རི་ཀ་ལ་འཇམ་པོའི་གི་སྟོབས་ཤུགས་ཐོག་ནས་དགྲ་ལན་མ་ཡིན་པ་དྲག་པོ་གི་ཐོག་ནས་ཨ་མི་རི་ཀ་གི་དམིགས་བསལ་གྱི་དམག་གི་ལྟེ་གནས་ཡོད་ས་ཁ་ཁྲ་རྒྱལ་ཁབ་ནང་ལོགས་ལ་དྲག་རྒོལ་ཞིག་དངོས་སུ་འགོ་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ད་འོ་ན་ཨ་ནི་དྲག་རྒོལ་བྱེད་ས་དེ་ག་ན་རེད། ཁ་ཁྲ་རྒྱལ་ཁབ་ནང་ལ་ཡོད་ས་གི་ག་ན་རེད། ས་ཆ་ག་ན། དམིགས་བསལ་གྱི་དམག་གི་ལྟེ་གནས་ཀྱི་དེ་གི་མིང་དེ་ག་ན་རེད། ག་རེ་ཟེར་གི་ཡོད་རེད་ཟེར་དུས་ཙམ་པ། མིང་དེ་ལ་AI Al Udeid Air Base ལབ་ནས་ཨ་མི་རི་ཀ་གི་དམིགས་བསལ་གྱི་ད་གནམ་དམག་གི་ལྟེ་གནས་ཟེར་ན་མི་འདུག་དེ་ཨ་ནི་ས་ཆ་ཁ་ཁྲ་རྒྱལ་ཁབ་ནང་ལ་ཡོད་པའི་གི་དོ་ཧ་ལབ་ཡ་གྲོང་ཁྱེར་འདི་ནང་ལོགས་ལ་ཡོད་པ་གི་དེ་འདྲ་གི་བཤད་བསྡད་གི་འདུག་བ། ད་དེ་ནང་ལ་ཡོད་པའི་གི་ཨ་ནི་ཅིག་ཨ་མི་རི་ཀ་གི་དམག་གི་ལྟེ་གནས་དེ་ལ་ཨི་རན་གྱིས་དངོས་སུ་འབར་མདེལ་གྱི་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདི་རེད། ད་འོ་ན་དྲག་རྒོལ་བྱས་ནས་འབར་མདེལ་གྱི་རིགས་ག་ཚོད་ཚད་ཅིག་བརྒྱབ་འདུག་ཟེར་དུས་ཙམ་པ། གནས་ཚུལ་མི་འདྲ་བ་མང་པོ་ཅིག་ཐོན་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། ད་དཔེར་ན་ཨི་རན་དང་ཨི་རན་སྲིད་གཞུང་དང་ཨ་མི་རི་ཀ་གཉིས་ནས་ཆ་མཚོན་པ་ཡིན་ན། ཨི་རན་གྱིས་འབར་མདེལ་བརྒྱབ་རྒྱུ་དེ་འདྲ་ཡིན་ན་འབར་མདེལ་14་ལྷག་ཙམ་ཅིག་བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་སྐད་ཆ་བཤད་བསྡད་གི་འདུག་བ། ད་ཁ་ཁྲ་རྒྱལ་ཁབ་ཟེར་ཡ་རྒྱལ་ཁབ་ཆུང་ཆུང་མ་དེ་གིས་གནས་ཚུལ་སྤེལ་བ་བྱས་པ་ཡིན་ན། ཨི་རན་གྱིས་ད་རེས་འབར་མདེལ་19་ལྷག་ཙམ་ཅིག་བརྒྱབ་སོང་ཟེར་ནས་དེ་བཤད་གི་འདུག་ད་དེ་མ་ཡིན་པ་གི་ད་ལྟ་ཨི་རན་ནང་ལོགས་ཡོད་པའི་གི་དམག་གི་སྡེ་ཅིག་ཡོད་རེད་བ། Islamic Revolutionary Group Corps ལབ་ཡ་འདི་གི་གནས་ཚུལ་སྤེལ་བ་ཡིན་ན། ཨི་རན་གྱི་ངོས་ནས་ཨ་ནི་ཅིག་འབར་མདེལ་གྱི་རིགས་དྲུག་བརྒྱབ་སོང་ཟེར་ནས་གང་ལྟར་གྲངས་ཀ་འདྲ་མི་འདྲ་དེ་འདྲ་ཅིག་འགྲོ་བསྡད་པའི་གི་གནས་ཚུལ་རེད་དེ་ཤག་ཡིན་པ་ཡིན་ནའི་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་བཤད་རྒྱུ་དེ་དེ་སྲིད་བདེན་མི་ཆེ་བའི་བསམ་བསམ་འདྲ་རེད། ད་ཁོ་གཉིས་ཐད་ཀར་འབྲེལ་བ་ཆགས་བསྡད་ཡོད་རེད་བ། ད་གང་ལྟར་དེ་འདྲ་གི་གྲངས་ཀ་གཅིག་གི་ཐོག་ནས་འབར་མདེལ་གྱི་གྲངས་ཀ་ངེས་ཅན་གཅིག་གི་ཐོག་ནས་ད་ཁ་ཁྲ་ནང་ལ་ཡོད་པའི་གི་ཨ་མི་རི་ཀ་གི་དམག་གི་ལྟེ་གནས་ལ་ཨི་རན་གྱིས་དངོས་སུ་ད་དགྲ་ལན་གྱི་ཚུལ་དུ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། ད་དགྲ་ལན་དེ་གི་དྲག་རྒོལ་བྱེད་ཡོང་དུས་ཙམ་པ་ད་བཤད་ཚུལ་མི་འདྲ་བ་ཁ་ཤས་ཡོད་དེ་ལས་རེད། ད་དཔེ་འདྲ་ཆ་བཞག་ན་ཁ་ཁྲ་རྒྱལ་ཁབ་ཀྱི་བཤད་སྲོལ་བྱས་པ་ཡིན་ན། ཁོ་རང་ཚོ་གི་གནམ་དམག་སྲུང་སྐྱོབ་ཚན་པ་གིས་ཨི་རན་གྱིས་བརྒྱབ་པའི་གི་འབར་མདེལ་དེ་ཚོ་ཨ་ནི་ནུས་མེད་གཏོང་ཐུབ་ཡོད་པ་དེ་འདྲ་གི་སྐད་ཆ་བཤད་གི་འདུག་བ། ཡིན་པ་ཡིན་ནའི་ཨ་མི་རི་ཀ་གི་བཤད་སྲོལ་བཀལ་བ་ཡིན་ན། ཨ་ནི་དེ་འདྲ་གི་འབར་མདེལ་གཅིག་དེ་ཨ་མི་རི་ཀ་གིས་ ད་ལྟ་གི་དམག་གི་ངས་གོང་དུ་ན་ཞུས་པའི་གི་དམག་གི་ལྟེ་གནས་དེ་ལ་ལས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། ད་དེ་བཞིན་གི་ཨི་རན་སྲིད་གཞུང་ཆ་མཚོན་པ་ཡིན་ན་ཨི་རན་གི་ཅི་བཤད་གི་འདུག་ཟེར་ན་ཨི་རན་གི་ད་རེས་གི་ཁོ་རང་ཚོ་གི་འབར་མདེལ་དྲག་རྒོལ་བྱེད་རྒྱུ་དེ་ནང་ལ་འབར་མདེལ་གསུམ་གི་ཨ་ནི་ཨ་མི་རི་ཀ་གི་དམིགས་བསལ་གི་དམག་གི་ལྟེ་གནས་དེ་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ནའི་ཡོངས་གྲགས་ཀྱི་ཐོག་ནས་གནས་ཚུལ་ཅིག་ཐོན་འདུག་ཟེར་ན་ཕ་ནང་ལ་དྲག་རྒོལ་བྱས་ཡོད་པ་ཡིན་ན་རེད་མེད་ན་རེད། གང་ལྟར་ཨ་ནི་མི་ད་ལྟ་ཤི་རྨས་གཏོང་རྒྱུ་གི་གནས་ཚུལ་མེད་པ། མི་ལ་རྨས་སྐྱོན་གཏོང་རྒྱུ་དེ་འདྲ་བྱུང་མེད་པའི་གི་གནས་ཚུལ་ཅིག་ཐོན་བསྡད་པ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་དེ་ཙམ་མ་ཟད་པའི་གི་ཨི་རན་གི་ད་རེས་དྲག་རྒོལ་བྱེད་རྒྱུ་དེ་ཁ་ཊར་ནང་ལ་ཁ་ཊར་རྒྱལ་ཁབ་ནང་ལ་ཡོད་པའི་གི་ཨ་མི་རི་ཀ་གི་དམག་གི་ལྟེ་གནས་གཅིག་པོ་རེད་ཟེར་ན་དེ་མ་རེད། ངས་ཁ་སང་བརྙན་ཐུང་ཅིག་བཟོས་ཡིན། དེ་ནང་ལོགས་ལ་ཡིན་ན་སི་རི་ཡ་ནང་ལོགས་ལ་སི་རི་ཡ་གི་དམིགས་བསལ་གི་དྲག་ཤོས་དམག་དཔུང་དེ་འདྲ་གི་ཨ་མི་རི་ཀ་གི་ལྟེ་གནས་ད་ལྟ་སི་རི་ཡ་ནང་ཡོད་པ་གི་དེ་ལ་དྲག་རྒོལ་བྱས་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཡོད། དེ་རྒྱུ་མཚན་གཙོ་བོ་དེ་ཁོ་རང་ཚོ་ཨི་རན་རྒྱབ་ལོགས་ལངས་ནས་ཨ་མི་རི་ཀ་ལ་དྲག་རྒོལ་བྱས་ཡོང་དུས་ད་དེ་མང་པོ་ཅིག་གིས་བཤད་རྒྱུ་ཆེ་ཟེར་ན་དེ་ཨི་རན་གི་རྐུ་མ་གི་འོག་ནས་ཨ་ནི་ཨ་མི་རི་ཀ་གི་དམག་གི་ལྟེ་གནས་ལ་དྲག་ཤོས་པ་གི་འཇབ་རྒོལ་བྱས་རེད་ཟེར་ཡ་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་ད་དེ་རིང་འཛམ་བུ་གླིང་གི་གསར་འགྱུར་ཁག་ནང་ལ་བསྐྱར་དུ་གནས་ཚུལ་ཐོན་པ་བྱས་པ་ཡིན་ན་ད་ཨི་རན་གི་དྲག་རྒོལ་བྱེད་རྒྱུ་དེ་ཁ་ཊར་རྒྱལ་ཁབ་ནང་ལ་ཡོད་པའི་གི་ཨ་མི་རི་ཀ་གི་དམག་གི་ལྟེ་གནས་ཙམ་མ་ཡིན་པ་སི་རི་ཡ་དང་དེ་བཞིན་གི་ཨི་རག་གི་ནང་ལ་ཡོད་པའི་གི་ཨ་མི་རི་ཀ་གི་དམག་གི་ལྟེ་གནས་ལ་དྲག་རྒོལ་ཕོག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཏེ། དམིགས་བསལ་གི་ཨི་རག་གི་ནང་ལ་ཡོད་པའི་གི་ཨ་མི་རི་ཀ་གི་དམག་གི་ལྟེ་གནས་གཉིས་ལ་དྲག་རྒོལ་ཕོག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དྲག་རྒོལ་ཕོག་ས་གི་གཅིག་གི་དམག་གི་ལྟེ་གནས་དེ་གི་མིང་འདྲ་ཡིན་ན་AI Assad Base ལབ་གི་འདུག་བ། དེ་ནང་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་ད་དེ་ཚོ་དེ་ཅི་རེད་ཟེར་དུས་ཙང་པ་ད་ཨ་མི་རི་ཀ་གི་དེ་སྔོན་ཨི་རན་གི་ད་ཅིག་རྡུལ་ཕྲན་གི་ས་ཚིགས་གསུམ་ལ་དྲག་རྒོལ་བྱས་པའི་གི་དེ་གི་རྒྱུ་མཚན་ལས་འབྲས་བུ་ཟེར་ན་མི་འདུག་གང་ལྟར་དེ་གི་དགྲ་ལན་གི་ཚུལ་དུ་ལས་ཨི་རན་གི་ད་སྔོན་མ་ནས་ཨ་མི་རི་ཀ་གི་དམིགས་བསལ་གི་དམག་གི་ལྟེ་གནས་ཡོད་ས་དབུས་ཤར་རྒྱལ་ཁབ་ནང་ལོགས་དེ་ཚོ་དྲག་རྒོལ་བྱེད་གི་ཟེར། སྔོན་མ་ནས་ཁོ་རང་ཚོ་ཨི་ཟི་རལ་གི་ཐོག་མ་ཨི་རན་གི་ཐོག་ལ་དྲག་རྒོལ་བྱེད་དུས་ནས་ཨི་རན་གི་དེ་ཨ་མི་རི་ཀ་ལ་ཉེས་བརྡ་གཏོང་བསྡད་གི་འདུག་རྒྱུ་མཚན་ཅི་ཟེར་ན་ཨི་རན་གི་བསམ་བློ་ནང་ལོགས་ག་རེ་ཡོད་རེད་ཟེར་དུས་ཙམ་པ་ཨི་ཟི་རལ་གིས་ཨི་རན་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་གི་རྒྱབ་ལོགས་ཡོད་ན་མེད་ན་གཙོ་བོ་དེ་ཨ་མི་རི་ཀ་ཡིན་པ་ལ་ཁོ་རང་ཚོ་གིས་མཐའ་གཅིག་ཏུ་ཤོད་རྒྱུ་བྱེད་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ཨ་མི་རི་ཀ་གིས་ཡང་མཐའ་གཅིག་ཏུ་ཁོ་རང་ཚོ་འབྲེལ་བ་མེད་ཚུལ་ཟེར་ནས་བཤད་བསྡད་ཀྱི་འདུག་བ། ཡིན་ནའི་ཕྱིས་སུ་ལས་ཁོ་རང་ཚོ་ཨི་ཟི་རལ་དང་མཉམ་དུ་ལ་དམག་དངོས་སུ་ཞུགས་ནས་ཨི་རན་གི་ཐོག་ལ་དྲག་རྒོལ་བྱས་སོང་བ། ད་དེ་འདྲ་བྱས་ཡོང་དུས་ནི་གནས་ཚུལ་དེ་ཇེ་གསལ་ས་འདྲ་ཞིག་རེད་ནས་ཨི་རན་གིས་བཤད་བསྡད་རྒྱུ་དེ་བདེན་པ་ཇེ་ཤེས་སོགས་ད་འདྲ་ཅིག་ཆགས་འོང་དུས་ད་ཨི་རན་གིས་དངོས་སུ་ཨ་ནི་སྔོན་མ་བཤད་བསྡད་རྒྱུ་དེ་ལག་བསྟར་གི་ཐོག་ནས་དབུས་ཤར་རྒྱལ་ཁབ་ནས་ཡོད་པའི་གི་ད་ལྟ་ཨ་མི་རི་ཀ་གི་ཨ་ནི་ཅིག་དམག་གི་ལྟེ་གནས་ཁ་ཊར་རྒྱལ་ཁབ་དེ་ནི་ད་གཙོ་བོ་གནས་ཚུལ་གསར་ཤོས་དང་དྲག་རྒོལ་ཆེ་ཤོས་དེ་ཕ་ནང་ལ་ཕོག་ཡོད་པ་བཤད་བསྡད་རེད་མ་གཏོགས་གཞན་པ་ད་རུང་སི་རི་ཡ་དང་ཨི་རག་གི་ནང་ལ་ཡོད་པའི་གི་དམག་གི་ལྟེ་གནས་དེ་ཚོ་ལ་དྲག་རྒོལ་ཕོག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཙམ་པ་ད་རེས་ཨི་རན་གྱིས་ཨ་ནི་དྲག་རྒོལ་བྱེད་རྒྱུ་འདི་གི་ཡོངས་གྲགས་ཀྱི་ཐོག་ནས་ཁོ་རང་ཚོ་གི་དམག་གི་ལས་འགུལ་operation ལབ་ཡ་ཅིག་ཡོད་རེད་བ། དེ་གི་མིང་ལ་ཡིན་ན་Annunciation of Victory ལབ་ནས་མིང་དེ་འདྲའི་ཅིག་གི་འོག་ནས་ཨ་ནི་ཨ་མི་རི་ཀ་གི་ལྟེ་གནས་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། རྡོག་རྡོག་དེ་ཅི་རེད་ཟེར་དུས་ཙམ་པ་ཨ་མི་རི་ཀ་གི་ཁོ་རང་ཚོ་གི་དམག་དམིགས་བསལ་གྱི་རྡུལ་ཕྲན་གྱི་ས་ཚིགས་གསུམ་ལ་དེ་སྔོན་དྲག་རྒོལ་ཆེན་པོ་བྱས་པའི་གི་དེ་གི་ཉེར་ལེན་ཟེར་ན་མི་འདུག་གང་ལྟར་དེ་གི་དགྲ་ལན་གྱི་ཚུལ་དུ་ལས་ཨ་ནི་ད་རེས་ཨི་རན་གྱིས་སྔོན་མ་ཁོ་རང་ཚོ་གི་སྐད་ཆ་བཤད་པ་ནང་བཞིན་གྱི་དབུས་ཤར་རྒྱལ་ཁབ་ནས་ཡོད་པའི་གི་ཨ་མི་རི་ཀ་གི་དམག་གི་ལྟེ་གནས་དྲག་རྒོལ་བྱེད་རྒྱུ་ཡིན་ཟེར་ཡ་དེ་དངོས་སུ་ལག་བསྟར་འགོ་བཙུགས་ནས་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་དམིགས་བསལ་གྱི་ཁ་ཊར་རྒྱལ་ཁབ་ཡིན་ན་ད་རེས་ཨི་རན་གྱིས་དྲག་རྒོལ་བྱེད་རྒྱུ་དེ་ལ་སྐྱོན་བརྗོད་ཤུགས་ཆེན་པོ་བྱས་ཡོད་པ་དེ་འདྲ་ཅིག་རེད། དེ་རྒྱུ་མཚན་གཙོ་བོ་དེ་ཨ་མི་རི་ཀ་གི་དམག་གི་ལྟེ་གནས་ཀྱི་ཐོག་ལ་དྲག་རྒོལ་བྱས་པའི་གི་དེ་གི་རྒྱུ་མཚན་ལས་མ་རེད། རྒྱུ་མཚན་གཙོ་བོ་དེ་ཅི་རེད་ཟེར་ན་ད་ཁ་ཊར་ནང་ལ་ཡོད་པའི་གི་ཨ་མི་རི་ཀ་གི་དམག་གི་ལྟེ་གནས་དེ་འདྲ་ཡིན་ན་ཁ་ཊར་གི་ས་ཆ་གི་བདག་དབང་གི་ཐོག་ལ་ཡོད་བསྡད་པ་ཡོད་རེད་བ། Sovereign Territory ལབ་ནས་དེའི་འོག་ལ་ཡོད་ཚར་དུས་དེ་གི་ས་ཆ་གི་ཐོག་ལ་རྒྱལ་ཁབ་གཞན་པ་གི་དྲག་རྒོལ་བྱས་ཡོང་པ་ཡིན་ན་ཨ་ནི་རྒྱལ་ཁབ་དེ་གི་བདག་དབང་གི་ཐོག་ལ་དྲག་རྒོལ་བྱས་ཡོང་དུས་རང་བཞིན་གྱི་འགལ་བ་ཅིག་ཆགས་འགྲོ་གི་ཡོད་རེད་བ། འོ་དེ་ཡིན་ཙམ་པ་དེའི་གི་རྒྱུ་མཚན་དེ་ནི་ཁོ་རང་ཚོ་གི་ས་ཆ་གི་བདག་དབང་ལ་ཨི་རན་གྱིས་དྲག་རྒོལ་བྱེད་རྒྱུ་དེ་ཨ་ནི་ཅིག་རྒྱལ་སྤྱི་གི་ཁྲིམས་ཀྱི་ཐོག་ནས་བཤད་པ་ཡིན་ན་ཁྲིམས་འགལ་གྱི་ལས་ཀ་ཡིན་པའི་གི་དེ་འདྲ་གི་རྒྱུ་མཚན་གྱི་ཐོག་ནས་ཁ་ཊར་རྒྱལ་ཁབ་ཀྱི་ཡིན་ན་ཨི་རན་ལ་ལན་སློག་རྒྱུ་ཡིན་པའི་གི་དེ་འདྲ་གི་ལན་བརྡ་ཆེན་པོ་ཅིག་སྤྲད་ཡོད་པའི་གི་གནས་ཚུལ་འདུག་འོ་དེ་ཡིན་དུས་ཙམ་པ་ད་ད་ལྟ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་དབུས་ཤར་རྒྱལ་ཁབ་ནང་ལ་ཨ་མི་རི་ཀ་དང་ཨི་ཟི་རལ་དང་ཨི་རན་གསུམ་ཙམ་མ་ཡིན་པ་ད་ཁ་ཊར་རྒྱལ་ཁབ་དང་དེ་བཞིན་གྱི་དབུས་ཤར་རྒྱལ་ཁབ་མང་པོ་གི་བར་ལ་འགལ་ཟླ་ཇེ་ཆེ་དམག་རྒྱག་ཤས་ཇེ་ཆེ་འགྲོ་རྒྱུ་གི་ཉེན་ཁ་ཆེན་པོ་ཅིག་མཐོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་རེད་བསྡད་ཤག་དེ་ཡིན་དུས་ཙམ་པ་ད་དམིགས་བསལ་གྱི་ད་རེས་ཀྱི་ཨ་མི་རི་ཀ་གི་ད་ཨི་རན་ལ་དྲག་རྒོལ་བྱེད་རྒྱུ་འདི་དང་འབྲེལ་བའི་ཐོག་ནས་ཨི་རན་གྱིས་དངོས་སུ་ད་ཨ་མི་རི་ཀ་གི་དམག་གི་ལྟེ་གནས་ལ་དྲག་རྒོལ་ཆེན་པོ་དེ་འདྲ་ཅིག་བྱས་ཡོང་དུས་ད་དེ་ཉེན་ཁ་ཆེན་པོ་མཐོང་ནས་ཨ་ནི་ཨ་མི་རི་ཀ་གི་སྲིད་འཛིན་ད་སྔོན་མ་ཆི་ཟེར་གི་རེད་གོ་ཌོ་ནལ་ཊམ་ཕུ་རེད། དེ་བཞིན་གྱི་ཨ་མི་རི་ཀ་གི་ཆེས་མཐོའི་གི་མི་སྣ་ད་མར་ཀོ་རུ་བྷིའོ་ཡིན་ན་རེད། དེ་ནས་བདེ་སྲུང་བློན་ཆེན་ད་ལྟ་ཕི་ཊར་ཧེག་སེཐ་ལབ་ཡ་ཁོང་ཚོ་ཡིན་ན་ཡིན་རེད། ག་རེ་སྐད་ཆ་བཤད་ཡོད་རེད་ཟེར་དུས་གཙོ་བོ་དེ་ཨི་རན་ལ་དྲག་རྒོལ་བྱེད་རྒྱུ་དེ་སྐབས་དེ་དུས་དྲག་རྒོལ་བྱེད་རྒྱུ་དེ་ཨ་ནི་ཅིག་ཞེ་པོ་ཅིག་ཁོ་རང་ཚོ་བསམ་བློ་སྤྲང་མོ་གཏོང་ཅིག་ད་ཐབས་ཤེས་མེད་པའི་གི་ཐོག་ནས་དེ་འདྲ་བྱེད་དགོས་པའི་གི་གནས་སྟངས་ཆགས་ནས་ད་དེ་འདྲ་ཅིག་རེད། དེ་ཡིན་དུས་ཨི་རན་གྱི་ཆབ་སྲིད་ཨ་མི་རི་ཀ་གི་ཐོག་ལ་ཚུར་དགྲ་ལན་སློག་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན་ཨ་ནི་ཨ་མི་རི་ཀ་གི་དམག་གི་སྟོབས་ཤུགས་ཡོད་ཡོད་མེད་མེད་དེ་གི་ཐོག་ནས་ཨི་རན་གྱི་ཐོག་ལ་དྲག་རྒོལ་མུ་མཐུད་ནས་བྱེད་རྒྱུ་ཡིན། མ་ཟད་པའི་གི་རང་བཙན་གཏོར་རྒོལ་ཚབས་ཆེན་གཏོང་གི་ཡིན་ཟེར་ཡ་གི་ཉེན་བརྡ་སྤྲང་མོ་ཅིག་ཌོ་ནལ་ཊམ་སྲིད་འཛིན་ཁོ་རང་གཙོས་ནས་བཟུང་ཨ་མི་རི་ཀ་གི་ཆེས་མཐོའི་གི་མི་སྣ་དེ་ཚོ་གི་སྐད་ཆ་བཤད་རྒྱུ་ཅིག་དེ་ཡོངས་གྲགས་ཐོག་ནས་དེ་འདྲ་ཅིག་རེད། རེད་དེ། ད་རེས་ཨི་རན་གྱིས་དངོས་སུ་ཨ་མི་རི་ཀ་གི་དམག་གི་ལྟེ་གནས་ཡོད་ས་ཤར་ཡུལ་རྒྱལ་ཁབ་དེ་ཚོ་དམིགས་བསལ་གྱི་ཁོ་ཏྲ་རྒྱལ་ཁབ་དེ་ནང་ལ་དྲག་རྒོལ་བྱས་ཡོང་དུས་ད་ཁྲིད་ཤེས་ཀྱི་འདུག་ཨ་མི་རི་ཀ་གིས་ད་དྲག་རྒོལ་བྱེད་རྒྱུ་ཕར་བཞག་ཨ་ནི་ད་ཁོ་གཉིས་བར་ལ་ཞི་འགྲིག་ཡོང་ཐབས་བྱས་ནས་ཞི་འགྲིག་ཡོང་རྒྱུ་གི་སྐད་ཆ་ཅིག་ཁུར་ཡོང་གི་འདུག་ད་ལྟ་ཌོ་ནལ་ཊམ་གྱིས་ཁོ་གཉིས་བར་ལ་ཞི་འགྲིག་ཡོང་རྒྱུ་གི་ཅིག་གྲོས་མཐུན་བྱུང་སོང་ཟེར་ཡ་འདྲ་དང་ཞི་འགྲིག་ཡོང་ཡ་ཁོ་གཉིས་ཐབས་ཤེས་གཏོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཁུར་ཡོང་གི་འདུག་མ་གཏོགས་པའི་གི་ཨ་མི་རི་ཀ་གི་སྔོན་མ་སྐད་ཆ་བཤད་པ་ནང་བཞིན་གི་དམག་གི་དཔུང་ཤུགས་དེ་ཡོངས་སུ་སྤུངས་ནས་ཨི་རན་ལ་དྲག་རྒོལ་བྱེད་ཡག་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙང་མ་དེ་གི་ཐོག་ནས་ཨ་ནི་དམིགས་བསལ་གྱི་སྲིད་དོན་མི་སྣ་གཙོས་པའི་བཤད་རྒྱུ་བྱེད་མཁན་མང་པོ་གི་སྐད་ཆ་བཤད་རྒྱུ་ཅི་ཟེར་ན་ཨ་མི་རི་ཀ་གི་དེ་བར་ལ་རྩེད་མོ་ནང་བཞིན་རྩེ་བསྡད་ཡག་གི་མགོར་གཤོང་བུ་འཁྲབ་ཟེར་ཡ་གྱུར་པ་དེ་རེད་མ་གཏོགས་པ་གཞན་པ་གང་ཡང་མ་རེད་ཟེར་ཏེ་སྐྱོན་བརྗོད་བྱེད་མཁན་ཧ་ཅང་ཤུགས་ཆེན་པོ་སླེབས་བསྡད་པའི་དེ་འདྲ་ཅིག་རེད། དེ་ཡིན་ཙང་མ་ཌོ་ནལ་ཊམ་གྱིས་ཨ་ནི་ཁོ་གཉིས་བར་ལ་ད་ཨི་རན་གྱིས་ཨ་མི་རི་ཀ་དགྲ་ལན་ཚུལ་དུ། ད་ལྟ་ཁོ་ཏྲ་ནང་ལ་ཡོད་པའི་ཨ་མི་རི་ཀ་གི་དམག་གི་ལྟེ་གནས་ལ་དྲག་རྒོལ་བྱས་ཚར་དུས་ཁོ་ཨི་ཟི་རལ་དང་ཨི་རན་གཉིས་བར་ལ་དམག་འཁྲུག་མཚམས་འཇོག་གི་གནད་དོན་དེ་སྐད་ཆ་བཤད་ཡོང་གི་འདུག་བ། ཁོ་དེ་ཧ་ལམ་མ་སོང་ན་ཞེ་པོ་ཅིག་ད་ཁོ་ཕྱོགས་གཉིས་ཀ་ནས་ཁས་ལེན་བྱེད་རྒྱུ་དང་དེ་འདྲ་རེད་སོང་ཟེར་བཤད་གི་ཡོད་རེད། ཨི་ཟི་རལ་གྱིས་བཤད་ཡོད་པའི་བཤད་གི་ལེ་རེད་དེ། ཡིན་ནའི་ཨི་རན་གྱིས་ཁས་ལེན་གཞུང་འབྲེལ་གྱི་ཐོག་ནས་བཤད་ཡོད་པ་ཞིག་རྩ་བ་ཉིད་ནས་ཐོན་གི་ཡོད་མ་རེད། དེ་མི་ཐོན་པ་མ་ཟད་པའི་གི་ད་ལྟ་ཁོ་གཉིས་བར་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་དམག་འཁྲུག་རྒྱག་བཞིན་པའི་གི་གནད་དོན་ཆེན་པོ་ཅིག་ཆགས་བསྡད་པ་ཅིག་རེད། དེ་བཞིན་དེ་ངས་བརྙན་ཐུང་རྗེས་མ་ཅིག་ནང་ལ་བཟོ་རྒྱུ་ཡིན། ཌོ་ནལ་ཊམ་གྱིས་སྐད་ཆ་ག་རེ་བཤད་ཡོད་མེད། ཁོ་གི་དམག་འཁྲུག་མཚམས་འཇོག་ཁོ་གཉིས་བར་ལ་བཤད་དགོས་ཡ་སྔོན་མ་སྐད་ཆ་བཤད་རྒྱུ་དང་ད་ལྟ་གཉིས་འགལ་བ་རྒྱུ་མཚན་ཅི་རེད་ཅི་རེད་གསུངས་འགལ་བ་གསུངས་ཡོད་མེད་ཟེར་རྒྱུ་རེད་བ། དེ་ཚོ་གི་ཐོག་ནས་ངས་བརྙན་ཐུང་རྗེས་ཤོས་དེ་ནང་བཟོ་འོང་རྒྱུ་ཡིན། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་གནས་ཚུལ་ནང་ང་ཚོ་མཉམ་དུ་ལ་ཡང་ནོར་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།